བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ལེའུ་དྲུག་པ་བཟོད་པ་བསྟན་པ་ཞེས་བྱ་བ་བཞུགས་སོ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཞེ་སྡང་ཟུག་རྔུས་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། སྙིང་མི་འོང་ཞིང་གཏད་མེད་འགྱུར། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཆེན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་རྒོལ། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པའི་བདུད་ཀྱང་བསྟེན་མི་བྱེད། མདོར་ན་ཁྲོ་བ་བདེར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེས་ནི་འདི་དང་གཞན་དུ་བདེ། མི་འདོད་བྱས་དང་འདོད་པ་ཡིས། གེགས་བྱེད་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། དེ་ལྟའི་བདག་གི་དགྲ་བོ་དེའི། ཟས་ནི་རྣམ་པར་གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་འདོད་མི་འགྲུབ། དགེ་བ་དག་ནི་ཉམས་པར་འགྱུར། གལ་ཏེ་ཆོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་ཆོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་ལྡོག་པས་སོ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་ནུས། དཀའ་ཐུབ་དད་དང་དཀའ་ན་པ། བསད་དང་བཅད་སོགས་འཚོ་བ་ནི། དོན་མེད་བཟོད་བཅས་ཐར་པ་ཡི། དོན་དུ་བདག་ཀོ་ཅི་ཕྱིར་སྡར། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས། གནོད་པ་ཆེན་པོའང་བཟོད་པར་བྱོས། སྦྲུལ་དང་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་འཚོ་བ་དང་། གཡན་པ་ལ་སོགས་བཅས་པ་ཡི། དོན་མེད་སྡུག་བསྔལ་ཅིས་མ་མཐོང་། ཚ་གྲང་ཆར་དང་རླུང་སོགས་དང་། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་ཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། ལ་ལ་བདག་གི་ཁྲག་མཐོང་ན། དཔའ་བརྟན་ལྷག་པར་ཅན་གྱུར་ཡོད། ལ་ལ་གཞན་གྱི་ཁྲག་མཐོང་ན། འབོག་ཅིང་བརྒྱལ་བར་གྱུར་པའང་ཡོད། དེ་ནི་སེམས་ཀྱི་ངང་ལྡན་དང་། སྡར་མའི་ཚུལ་ལས་གྱུར་པ་ཡིན། དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དང་རྙོག་མི་བྱ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བའི་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བ། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མི་འདོད་བཞིན་དུ་ཡང་། ནད་འདི་འབྱུང་བར་འགྱུར་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་། ནན་གྱིས་ཉོན་མོངས་འབྱུང་བར་འགྱུར། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་གྱི་ནར་ཁྲོ། བསྐྱེད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། ཉེས་པ་ཇི་སྙེད་ཐམས་ཅད་ཀྱང་། སྡིག་པ་རྣམ་པ་སྣ་ཚོགས་པ། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། བསྐྱེད་པར་བྱ་ཞེས་སེམས་པ་མེད། དེ་སྐྱེས་དེ་ཡང་བདག་བསྐྱེད་ཅེས། སེམས་པ་ཡོད་པ་མ་ཡིན་ནོ། གཙོ་བོ་ཞེས་བྱར་གང་འདོད་དང་། བདག་ཅེས་བཏགས་པ་གང་ཡིན་པ། དེ་ཉིད་བདག་ནི་འབྱུང་བྱ་ཞེས། ཆེད་དུ་བསམ་ཞིང་འབྱུང་བ་མེད། མ་སྐྱེས་པ་ནི་དེ་མེད་ན། དེ་ཚེ་སྐྱེ་བར་འདོད་པ་གང་། ཡུལ་ལ་རྟག་ཏུ་གཡེང་གྱུར་པས། འགག་པར་འགྱུར་བའང་མ་ཡིན་ནོ། ཅི་སྟེ་བདག་དེ་བརྟགས་ན་ནི། མཁའ་བཞིན་བྱེད་པ་མེད་པར་མངོན། རྐྱེན་རྣམས་གཞན་དང་འཕྲད་ན་ཡང་། འགྱུར་བ་མེད་ལ་ཅི་བྱར་ཡོད། བྱེད་པའི་ཚེ་ཡང་སྔོན་བཞིན་ན། བྱེད་པས་དེ་ལ་ཅི་ཞིག་བྱེད། འདི་ཡིས་བྱས་པ་འདི་ཡིན་ཞེས། འབྲེལ་བར་འགྱུར་བ་གང་ཞིག་ཡོད། དེ་ལྟར་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྤྲུལ་ལྟ་བུའི། དངོས་པོ་ཀུན་ལ་ཁྲོ་མི་འགྱུར། གང་གིས་གང་ཞིག་བཟློག་བྱ་སྟེ། བཟློག་པའང་རིགས་པ་མིན་ཞེ་ན། དེ་ལ་བརྟེན་ནས་སྡུག་བསྔལ་རྣམས། རྒྱུན་ཆད་འགྱུར་འདོད་མི་རིགས་མེད། དེ་བས་དགྲའམ་མཛའ་ཡང་རུང་། མི་རིགས་བྱས་པ་མཐོང་གྱུར་ན། འདི་འདྲའི་རྐྱེན་ལས་གྱུར་ཏོ་ཞེས། དེ་ལྟར་སོམས་ཏེ་བདེ་བར་ནུས། གལ་ཏེ་རང་གིས་འགྲུབ་གྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། བག་མེད་པས་ནི་བདག་ལའང་བདག། ཚེར་མ་ལ་སོགས་གནོད་པ་བྱེད། བུད་མེད་ལ་སོགས་ཐོབ་བྱའི་ཕྱིར། རྔམ་ཞིང་ཟས་གཅོད་ལ་སོགས་བྱེད། ཁ་ཅིག་འགག་ཅིང་གཡང་སར་མཆོང་། དུག་དང་མི་འཕྲོད་ཟ་བ་དང་། བསོད་ནམས་མ་ཡིན་སྤྱོད་པ་ཡིས། རང་ལ་གནོད་པ་བྱེད་པ་ཡོད། གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་པ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར། ཉོན་མོངས་སྐྱེ་བས་དེ་ལྟ་བུར། བདག་གསོད་ལ་སོགས་ཞུགས་པ་ལ། སྙིང་རྗེ་བརྒྱ་ལ་མ་སྐྱེས་ན། ཁྲོ་བར་འགྱུར་བ་ཅིའི་ཐ་ཚིག། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ན། དེ་ལ་ཁྲོ་བར་མི་རིགས་ཏེ། བསྲེག་པའི་རང་བཞིན་མེ་བཀོན་འདྲ། འོན་ཏེ་རྐྱེན་འདི་གློ་བུར་ལ། སེམས་ཅན་རང་བཞིན་དེས་པ་ན་ཡང་། འོ་ནའང་ཁྲོ་བར་མི་རིགས་ཏེ། མཁའ་ལ་དུད་འཐུལ་བཀོན་པ་བཞིན། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་ཕན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་འབད་པས། ཉེས་ན་ཞེ་སྡང་ལ་ཁྲོ་རིགས། བདག་གིས་སྔོན་ཆད་སེམས་ཅན་ལ། འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། དེ་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེ་མཚོན་བདག་གི་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་བྱ། ཤུ་བ་མི་ཡི་གཟུགས་འདྲ་བ། རེག་ཏུ་མི་བཟོད་སྡུག་བསྔལ་ཅན། གསལ་གདུང་བདག་གིས་བཟུང་གྱུར་ན། དེ་ལ་གནོད་པ་སུ་ལ་ཁྲོ། བྱིས་པ་སྡུག་བསྔལ་མི་འདོད་ཅིང་། སྡུག་བསྔལ་རྒྱུ་ལ་བརྐམ་པས་ན། རང་གི་ཉེས་པས་གནོད་གྱུར་པ། གཞན་ལ་བཀོན་དུ་ཅི་ཞིག་ཡོད། དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་ལོ་མའི་ནགས་ཚལ་ལྟར། རང་གི་ལས་ཀྱིས་འདི་བསྐྱེད་ན། གང་ཞིག་ལ་ནི་ཁྲོ་བར་བྱ། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་བྱུང་སྟེ། དེ་ནི་སེམས་ཅན་དམྱལ་གདུང་ན། བདག་གིས་དེ་དག་མ་བརླག་གམ། འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་བདག་སྡིག་མང་དུ་སྦྱངས། བདག་ལ་བརྟེན་ནས་དེ་དག་ནི། ཡུན་རིང་སྡུག་བསྔལ་དམྱལ་བར་འདོང་། བདག་ནི་དེ་ལ་གནོད་བྱས་པ། དེ་དག་བདག་ལ་ཕན་འདོགས་ན། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་བསྐྱེད་ཁྲོ་བར་བྱེད། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་འབྱུང་། འོན་ཏེ་ལན་དུ་གནོད་བྱས་ན། དེ་དག་བསྲུངས་པར་མ་གྱུར་ལ། བདག་གི་སྤྱོད་པའང་ཉམས་པར་འགྱུར། དེས་ན་དཀའ་ཐུབ་ཞིག་པར་འགྱུར། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུའང་གཞོམ་མི་ནུས། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད། བརྙས་དང་ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ལུས་ལ་གནོད་པར་མི་འགྱུར་ན། སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ། གཞན་དག་བདག་ལ་མི་དགའ་བ། དེས་ནི་ཚེ་འདིའམ་ཚེ་གཞན་ལ། བདག་ལ་ཟ་བར་མི་བྱེད་ན། བདག་ནི་ཅི་ཕྱིར་དེ་མི་འདོད། རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན། བདག་གིས་རྙེད་པ་འདིར་འདོར་གྱི། སྡིག་པ་དག་ནི་བརྟན་པར་གནས། བདག་ནི་དེང་ཉིད་ཤི་ཡང་བླའི། ལོ་ཚོད་ཡུན་རིང་གསོན་མི་རུང་། བདག་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན། རྨི་ལམ་ལོ་བརྒྱར་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་དང་། གཞན་ཞིག་ཡུད་ཙམ་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་པ། སད་པ་དེ་དག་གཉིས་ཀ་ལའང་། བདེ་བ་དེ་ནི་ཕྱིར་འོང་མེད། ཚེ་རིང་ཚེ་ཐུང་གཉིས་ཀ་ཡང་། འཆི་བའི་དུས་ན་དེ་འདྲར་ཟད། རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ཆོམ་པོས་འཕྲོག་པ་ཇི་བཞིན་དུ། སྒྲེན་མོ་ལག་པ་སྟོང་པར་འགྲོ། གལ་ཏེ་རྙེད་པས་སུན་གྱུར་ན། སྡིག་ཟད་བསོད་ནམས་བྱ་ཞེ་ན། རྙེད་པའི་དོན་དུ་ཁྲུས་གྱུར་ན། བསོད་ནམས་ཟད་སྡིག་མི་འགྱུར་རམ། གང་གི་དོན་དུ་བདག་གསོན་པ། དེ་ཉིད་གལ་ཏེ་ཉམས་གྱུར་ན། སྡིག་པ་འབའ་ཞིག་བྱས་པ་ཡིས། གསོན་པ་དེ་ཀོ་ཅི་ཞིག་བྱ། གལ་ཏེ་སེམས་ཅན་ཉམས་བྱས་པས། མི་སྙན་སྨྲ་ལ་ཁྲོ་ཞེ་ན། གཞན་ལ་མི་སྙན་བརྗོད་ལའང་ཁྱོད། དེ་བཞིན་ཅི་སྟེ་ཁྲོ་མི་བྱེད། མ་དད་གཞན་ལ་རག་ལས་པས། དད་པ་མེད་ལ་ཁྱོད་བཟོད་ན། ཉོན་མོངས་སྐྱེ་ལ་རག་ལས་པས། མི་སྙན་སྨྲ་ལ་ཅིས་མི་བཟོད། སྐུ་གཟུགས་མཆོད་རྟེན་དམ་ཆོས་ལ། འཆལ་ཞིང་འཇིག་པར་བྱེད་པ་ལའང་། བདག་གི་ཞེ་སྡང་མི་རིགས་ཏེ། སངས་རྒྱས་སོགས་ལ་གནོད་མི་མངའ། བླ་མ་བརྙས་ལ་སོགས་པ་དང་། བཤེས་ལ་གནོད་པ་བྱེད་རྣམས་ལའང་། སྔ་མའི་ཚུལ་གྱི་རྐྱེན་དག་ལས། འགྱུར་བར་མཐོང་ནས་ཁྲོ་བ་བཟློག། ལུས་ཅན་རྣམས་ལ་སེམས་ཡོད་དང་། སེམས་མེད་གཉིས་ཀས་གནོད་བྱས་ན། སེམས་མེད་ཅི་སྟེ་བཀར་ཏེ་བཀོན། དེ་བས་གནོད་པ་བཟོད་པ་གྱིས། ལ་ལ་རྨོངས་པས་ཉེས་པ་བྱེད། ལ་ལ་རྨོངས་ཏེ་ཁྲོས་གྱུར་ན། དེ་ལ་སྐྱོན་མེད་གང་གིས་བྱ། སྐྱོན་དང་བཅས་ཏེ་གང་ཞིག་ཡིན། གང་གིས་གཞན་དག་གནོད་བྱས་པས། ལས་དེ་མངོན་སྤྱོད་ཅི་ཕྱིར་བྱེད། ཐམས་ཅད་ལས་ལ་རག་ལས་ན། བདག་གིས་དེ་ལ་ཅི་སྟེ་བཀོན། དེ་ལྟར་མཐོང་ནས་ཅི་ནས་ཀྱང་། ཐམས་ཅད་ཕན་ཚུན་བྱམས་སེམས་སུ། འགྱུར་བ་དེ་ལྟར་བདག་གིས་ནི། བསོད་ནམས་དག་ལ་བསྒྲིམས་ཏེ་བྱ། དཔེར་ན་ཁྱིམ་ཚིག་གྱུར་པའི་མེ། ཁྱིམ་གཞན་ཞིག་ཏུ་སོང་ནས་ནི། རྩྭ་སོགས་གང་ལ་མཆེད་བྱེད་པ། དེ་ནི་ཕྱུང་སྟེ་འདོར་བར་རིགས། དེ་བཞིན་གང་ལ་སེམས་ཆགས་ནས། ཞེ་སྡང་མེ་ནི་མཆེད་གྱུར་པ། བསོད་ནམས་ཚིག་པར་དོགས་པ་ཡིས། དེ་ནི་དེ་ཡི་མོད་ལ་དོར། བསྲེག་བྱའི་མེ་ཞིག་ལག་བཅས་ཏེ། གལ་ཏེ་ཐར་ན་ཅི་མི་ལེགས། གལ་ཏེ་མེ་ཡི་སྡུག་བསྔལ་གྱིས། དམྱལ་བ་བྲལ་ན་ཅི་མི་ལེགས། ད་ལྟའི་སྡུག་བསྔལ་འདི་ཙམ་ལའང་། བདག་གིས་བཟོད་པར་མི་ནུས་ན། དེས་ན་དམྱལ་བའི་སྡུག་བསྔལ་རྒྱུ། ཁྲོ་བ་ཅི་སྟེ་ཟློག་མི་བྱེད། འདོད་པའི་དོན་དུ་བསྲེག་ལ་སོགས། དམྱལ་བ་སྟོང་ཕྲག་མྱོང་གྱུར་ཀྱང་། བདག་གིས་རང་གི་དོན་དང་ནི། གཞན་གྱི་དོན་ཡང་མ་བྱས་སོ། འདི་ནི་དེ་ཙམ་གནོད་མིན་ལ། དོན་ཆེན་བསྒྲུབས་ཀྱང་འགྲུབ་འགྱུར་བས། འགྲོ་བའི་གནོད་སེལ་སྡུག་བསྔལ་ལ། དགའ་བ་འབའ་ཞིག་འདིར་བྱ་རིགས། གཞན་གྱི་ཡོན་ཏན་ལྡན་བསྟོད་ནས། གལ་ཏེ་དགའ་བའི་བདེ་ཐོབ་ན། ཡིད་དཔྱོད་ཀྱང་ནི་དེ་བསྟོད་ནས། ཅི་ཕྱིར་དེ་ལྟར་དགའ་མི་བྱེད། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འབྱུང་ཁ་ན་མ་ཐོ་མེད། ཡོན་ཏན་ལྡན་པ་རྣམས་ཀྱིས་གནང་། གཞན་སྡུད་པ་ཡི་མཆོག་ཀྱང་ཡིན། གཞན་ཡང་དེ་ལྟར་བདེ་འགྱུར་ཞེས། གལ་ཏེ་ཁྱོད་བདེ་འདི་མི་འདོད། གླ་རྔན་སྦྱིན་སོགས་སྤངས་པའི་ཕྱིར། མཐོང་དང་མ་མཐོང་ཉམས་པར་འགྱུར། རང་གི་ཡོན་ཏན་བརྗོད་པའི་ཚེ། གཞན་ལ་བདེ་བའང་འདོད་པར་བྱེད། གཞན་གྱི་ཡོན་ཏན་བརྗོད་པའི་ཚེ། རང་ལའང་བདེ་བ་མི་འདོད་བྱེད། སེམས་ཅན་ཐམས་ཅད་བདེ་འདོད་པས། བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། སེམས་ཅན་རང་གི་བདེ་རྙེད་ན། དེ་ཀོ་ཅི་སྟེ་ཁྲོ་བར་བྱེད། འཇིག་རྟེན་གསུམ་མཆོད་འཚང་རྒྱ་བར། སེམས་ཅན་རྣམས་ནི་འདོད་བྱེད་ན། རྙེད་བཀུར་ངན་ངོན་ཙམ་མཐོང་ནས། ཅི་ཕྱིར་དེ་ལ་གདུང་བར་བྱེད། གསོ་བྱ་གང་ཞིག་ཁྱོད་གསོ་བ། ཁྱོད་ཉིད་ཀྱིས་ནི་སྦྱིན་བྱ་དེ། གཉེན་གྱི་འཚོ་བ་རྙེད་གྱུར་ན། དགའ་མི་འགྱུར་བར་སླར་ཁྲོའམ། དེ་ཕྱིར་འགྲོ་ལ་མི་འདོད་ན། དེ་ལ་བྱང་ཆུབ་འདོད་གང་ཡིན། གང་ཞིག་ཞི་འགྱུར་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད། གལ་ཏེ་དེ་ལྟའི་ལེགས་རྙེད་དམ། སྦྱིན་བདག་ཁྱིམ་ན་གནས་གྱུར་པ། ཀུན་ཏུ་ཡང་དེ་ཆོས་ལ་མེད་ན། བྱིན་མ་བྱིན་རུང་དེས་ཅི་བྱ། བསོད་ནམས་དང་ནི་དད་པའམ། རང་གི་ཡོན་ཏན་ཅི་ཕྱིར་འདོར། རྙེད་པར་གྱུར་པ་མི་འཛིན་པ། གང་གིས་ཁྲོ་བར་མི་བྱེད་སྨྲོས། ཁྱོད་ནི་རང་གི་སྡིག་བྱས་ལ། མྱ་ངན་མེད་པར་མ་ཟད་ཀྱི། བསོད་ནམས་བྱས་པ་གཞན་དག་དང་། ལྷན་ཅིག་འགྲན་པར་བྱེད་འདོད་དམ། གལ་ཏེ་དགྲ་ཞིག་མི་དགའ་ན་ཡང་། དེ་ལ་ཆོས་དགར་ཅི་ཞིག་ཡོད། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུར་མི་འགྱུར། ཁྱོད་ཀྱི་འདོད་པའི་སྡུག་བསྔལ་དེ། གྲུབ་ན་ཡང་ཁྱོད་དགར་ཅི་ཞིག་ཡོད། གལ་ཏེ་འཚེངས་པར་འགྱུར་ཞེ་ན། དེ་ལས་ཕོངས་པའང་གཞན་ཅི་ཡོད། ཉོན་མོངས་ཉ་པས་བཏབ་པ་ཡི། འཆི་བ་དེ་ནི་མི་བཟད་ཟས། དེ་མཚུངས་སེམས་དམྱལ་བུམ་པར་ཡང་། དམྱལ་བའི་སྲུང་མས་བདག་འཚེད་ངེས། བསྟོད་དང་གྲགས་པའི་རིམ་གྲོས་ནི། བསོད་ནམས་མི་འགྱུར་ཚེ་མི་འགྱུར། བདག་སྟོབས་མི་འགྱུར་ནད་མེད་མིན། ལུས་བདེ་བ་ཡང་མི་འགྱུར་རོ། བདག་ནི་རང་དོན་ཤེས་གྱུར་ནས། དེ་ལ་རང་དོན་ཅི་ཞིག་ཡོད། ཡིད་བདེ་འབའ་ཞིག་འདོད་ན་ནི། རྒྱན་སོགས་ཆང་ཡང་བསྟེན་དགོས་སོ། གྲགས་པའི་དོན་དུ་ནོར་གཏོང་ཞིང་། བདག་ཉིད་ཀྱང་ནི་གསོད་བྱེད་ན། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཤི་ན་དེ་ཀོ་སུ་ལ་བདེ། བྱེ་མའི་ཁང་བུ་རྡིབ་གྱུར་ན། བྱིས་པ་རྣམས་ནི་ག་ཆད་ངུ། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། རེ་ཞིག་དགྲ་ལ་སེམས་མེད་ཕྱིར། བདག་ལ་བསྟོད་སེམས་ཡོད་མི་སྲིད། བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། གཞན་ནམ་ཡང་ན་བདག་ལའང་རུང་། གཞན་དགའ་བདག་ལ་ཅི་ཞིག་ཕན། དགའ་བདེ་དེ་ནི་དེ་ཉིད་ཀྱིས། བདག་གིས་དེ་ལས་གཞན་མི་ཐོབ། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་བཞིན་བྱ་དགོས་ན། ཇི་ལྟར་གཞན་ལ་དགའ་བ་ཡིས། བདེ་བར་གྱུར་ན་བདག་མི་བདེ། དེ་བས་བདག་ནི་བསྟོད་དོ་ཞེས། རང་གི་དགའ་བ་སྐྱེ་འགྱུར་བ། དེ་ཡང་དེ་ལྟར་མི་འཐད་པས། བྱིས་པའི་སྤྱོད་པ་ཁོ་ནར་ཟད། བསྟོད་སོགས་བདག་ནི་གཡེང་བར་བྱེད། དེ་ནི་སྐྱོ་བའང་འཇིག་པར་བྱེད། ཡོན་ཏན་ལྡན་ལ་ཕྲག་དོག་དང་། ཕུན་སུམ་ཚོགས་པའང་འཇིག་པར་བྱེད། དེ་ཕྱིར་བདག་གི་བསྟོད་སོགས་ནི། ཞི་ཕྱིར་གང་དག་ཉེར་གནས་པ། དེ་དག་བདག་ནི་ངན་སོང་དུ། ལྟུང་བ་བསྲུང་ཕྱིར་ཞུགས་མིན་ནམ། བདག་ནི་གྲོལ་བ་དོན་གཉེར་ལ། རྙེད་དང་བཀུར་སྟི་ཕྱིན་མི་དགོས། གང་དག་བདག་བཅིངས་གྲོལ་བྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ། བདག་ནི་སྡུག་བསྔལ་འཇུག་འདོད་ལ། སངས་རྒྱས་ཀྱིས་ནི་བྱིན་བརླབས་བཞིན། མི་ལྟུང་གོ་འཕང་ཉིད་གྱུར་པ། དེ་ལ་བདག་ནི་ཇི་ལྟར་ཁྲོ། འདི་ནི་བསོད་ནམས་གེགས་བྱེད་ཅེས། དེ་ལའང་ཁྲོ་བ་རིགས་མིན་ཏེ། བཟོད་མཚུངས་དཀའ་ཐུབ་ཡོད་མིན་ན། དེ་ལ་བདག་ནི་མི་གནས་སམ། གལ་ཏེ་བདག་ནི་རང་སྐྱོན་གྱིས། འདི་ལ་བཟོད་པ་མི་བྱེད་ན། བསོད་ནམས་རྒྱུ་ནི་ཉེར་གནས་པ། འདི་ལ་བདག་གེགས་བྱེད་པར་ཟད། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་འགྱུར་བ། དེ་ཉིད་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་བྱེད་བྱ། དུས་སུ་བྱོན་པའི་སློང་མོ་བས། སྦྱིན་པའི་གེགས་བྱེད་ཡོད་མ་ཡིན། རབ་ཏུ་སྦྱིན་པར་བྱེད་གྱུར་པ། རབ་བྱུང་གེགས་ཞེས་བྱ་མི་རུང་། འཇིག་རྟེན་ན་ནི་སློང་བ་མོད། གནོད་པ་བྱེད་པ་དཀོན་པ་སྟེ། འདི་ལྟར་ཕར་གནོད་མ་བྱས་ན། འགའ་ཡང་གནོད་པ་མི་བྱེད་དོ། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་གཏེར་ནི་བྱུང་བ་ལྟར། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། འདི་དང་བདག་གིས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། འདི་ལ་ཐོག་མར་སྡར་འོས་ཏེ། འདི་ལྟར་དེ་ནི་བཟོད་པའི་རྒྱུ། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་འདི་མཆོད་བྱ་མིན་ཞེ་ན། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། གལ་ཏེ་དགྲ་འདི་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། དམན་པ་བཞིན་དུ་ཕན་བརྩོན་ན། བདག་གིས་བཟོད་པ་ཇི་ལྟར་འགྲུབ། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་སྐྱོ་བ་སྐྱེས་པས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་མཆོད་པར་འོས། དེ་བཞིན་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱེད་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། བསམ་པའི་ཡོན་ཏན་རང་གི་མིན། འབྲས་བུ་ལས་ཡིན་དེ་མཚུངས་པར། སེམས་ཅན་རྣམས་ལའང་ཡོན་ཏན་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན། བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། སངས་རྒྱས་ཆོས་འགྲུབ་ཆ་ཡོད་པ། དེས་ན་དེ་དག་མཉམ་པར་འདོད། ཡོན་ཏན་རྒྱ་མཚོ་མཐའ་ཡས་པས། སངས་རྒྱས་རྣམས་དང་འགའ་མི་མཉམ། ཡོན་ཏན་མཆོག་ཚོགས་གཅིག་པུ་ཡིས། ཡོན་ཏན་ཤས་ཙམ་འགའ་ཞིག་ལ། གནང་ནའང་དེ་ལ་མཆོད་དོན་དུ། ཁམས་གསུམ་ཕུལ་ཡང་ཆུང་བར་འགྱུར། སངས་རྒྱས་ཆོས་མཆོག་སྐྱེ་བའི་ཤས། སེམས་ཅན་རྣམས་ལ་ཡོད་པས་ན། འདི་ཙམ་དག་གིས་ཆ་བསྟུན་ནས། སེམས་ཅན་མཆོད་བྱར་རིགས་པར་འགྱུར། གཞན་ཡང་གཡོ་མེད་གཉེན་གྱུར་ཅིང་། ཕན་པ་དཔག་མེད་མཛད་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། གང་ཕྱིར་སྐུ་གདུང་མནར་མེད་འཇུག་པ་ལ། དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། དེ་བས་འདི་དག་གནོད་ཆེན་བྱས་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ། རེ་ཞིག་བདག་གི་རྗེས་གྱུར་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་བྱ་ཞིང་བྲན་གྱི་དངོས་མི་བྱ། གང་དག་བདེ་བའི་མཐུ་རྣམས་རྒྱས་འགྱུར་ཞིང་། གང་ལ་གནོད་ན་མི་དགེ་འབྱུང་གྱུར་པ། དེ་དག་དགའ་བའི་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱས་ཐུབ་ལ་གནོད་པ་བྱས། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་རྣམས་ཀྱི་ཡིད་བདེར་མི་འགྱུར་བ། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། ཐུགས་རྗེ་ཆེ་ཀུན་མི་དགྱེས་གྱུར་པ་གང་། སྡིག་དེ་དེ་རིང་སོ་སོ་བཤགས་བགྱི་ཡིས། མི་དགེ་གང་ལགས་དེ་ཐུབ་བཟོད་པར་གསོལ། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། དེང་ནས་ཉེར་བསྡུས་འཇིག་རྟེན་བྲན་དུ་མཆི། འགྲོ་མང་བཟློག་པས་བདག་གིས་ཅིར་འཚོག་གམ། བསྒོམས་ཀྱང་མི་བདོ་འཇིག་རྟེན་མགོན་དགྱེས་མཛོད། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་དེས། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད། འདི་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བ་ཡང་འདི་ཉིད་དེ། དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། དཔེར་ན་རྒྱལ་པོའི་མི་འགའ་ཞིག། སྐྱེ་བོ་མང་ལ་གནོད་བྱས་ཀྱང་། སྐྱེ་བོ་མིག་རྒྱང་རིང་པོ་དག། ནུས་ཀྱང་ཕྱིས་གནོད་མི་བྱེད་དེ། འདི་ལྟར་དེ་གཅིག་མ་ཡིན་གྱི། རྒྱལ་པོའི་མཐུ་སྟོབས་དེ་ཡི་དཔུང་། དེ་བཞིན་གནོད་བྱེད་ཉམ་ཆུང་བ། འགའ་ཡང་ཁྱད་དུ་བསད་མི་བྱ། འདི་ལྟར་དམྱལ་བའི་སྲུང་མ་དང་། ཐུགས་རྗེ་ལྡན་རྣམས་དེ་ཡི་དཔུང་། དེ་ལྟས་དམངས་ཀྱིས་རྒྱལ་གཏུམ་ཞིང་། སེམས་ཅན་རྣམས་ནི་མགུ་བར་བྱ། རྒྱལ་པོ་ལྟ་ཞོག་ཁྲོས་ན་ཡང་། སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེས་བྱེད་དམ། རྒྱལ་པོ་ལྟ་ཞིག་མགུ་ན་ཡང་། སེམས་ཅན་མགུ་བར་བྱས་པ་ཡིས། ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་སྦྱིན་མི་སྲིད་དོ། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། ཚེ་འདི་ཉིད་ལ་དཔལ་ཆེན་དང་། གྲགས་དང་ཅིར་འགྱུར་ཅིས་མི་མཐོང་། འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་གྲགས་པ་ཡིས། ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བཟོད་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་དྲུག་པའོ།